ལྷན་རྒྱས་རྣམ་པ་ཚོ་ལ་དགོང་དྲོ་བདེ་ལེགས་དང་Happy Thanksgiving ཞུ་ཡ་ཡིན། ཨ་ནི་Happy Thanksgiving ནི་བྱང་ཨ་མི་རི་ཀ་གི་དུས་ཆེན་ཁྱད་པར་ཅན་ཅིག་རེད། ཨ་ནི་དེ་བོད་སྐད་དུ་བཤད་པ་ཡིན་ན་བཀའ་དྲིན་རྗེས་དྲན་གྱི་ཉིན་མོ། ད་དེ་དུས་ཆེན་གྱི་སྐོར་ལ་བཤད་མི་དགོས་པའི་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་ཡིན་ན། འདི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ཆེན་མོ་རེད། ཨ་ནི་ད་རིང་འདི་ལ་ཆོལ་གསུམ་ཟློས་གར་ཚོགས་པ་གི་ངོས་ནས་ཨ་ནི་གཞས་སྣ་འཁྲབ་སྟོན་ཅིག་གོ་སྒྲིག་གནང་ཡོད་རེད། དེ་འཁྲབ་མཁན་རྣམ་པ་ཚོ་ཚང་མ་ཨ་ནི་ལོ་13ནས་ཡར་21 22དེ་འདྲའི་བར་དུ་ལ་གཞོན་སྐྱེས་རྐྱང་རྐྱང་རེད། དེ་ཡིན་དུས་དེ་ལྟད་མོ་ལྟ་ག་སླེབས་ཡིན། ཏིས་རྗེས་ལུས་ཐེབས་ཤག་ད་ང་ད་ལྟ་ཡར་ནང་ལ་འཛུལ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་ལྟད་མོ་དེ་མ་རྫོགས་བར་དུ་མུ་མཐུད་ནས་གཟིགས་རོགས་གྱིས་ཞུ་ཡ་ཡིན། ང་གི་ད་རིང་འདི་ལ་སྐུ་མགྲོན་རྣམ་པ་ཚོ་རེད། ཨ་ནི་མི་མང་རྣམ་པ་ཚོ་རེད། དེ་ག་ནང་བཞིན་གྱི་གཞས་འཁྲབ་མཁན་རྣམ་པ་ཚོ་ལ་དྲི་བ་དྲིས་ལན་དེ་འདྲ་བྱེད་ཀྱི་ཡིན། ཨ་ནི་ལྟད་མོ་དེ་མ་རྫོགས་བར་དུ་ལ་གཟིགས་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཁ་རྩེ་ལ་ཁྱི་བསྡད་དེ་རིག་གཞུང་རིག་གཞུང་རིག་གཞུང་ལབ་དེ་ད་རིང་ཕྲུ་གུ་ཚོ་རིག་གཞུང་འཁྲབ་སྟོན་བྱེད་དུས་ཨ་ནི་ང་ཚོའི་རྒན་པ་ཚོ་གི་ཏོག་ཙམ་ཅིག་བྱུང་མ་སོང་བསམ་པ་རེད། དེ་ཏོག་ཙམ་ཅིག་བློ་ཕམ་འདྲ་བྱུང་། ཨ་ནི་ཕྲུ་གུ་ཚོ་ངོས་ནས་གཞས་བཅད་ནས་ཁོ་རང་ཚོ་ཁ་འགན་འཁྲི་དེ་ཆ་ཚང་ཁོ་རང་ཚོ་གནང་ཐུབ། དེ་ཚོ་ད་ང་ཚོའི་རྒན་པའི་ངོས་ནས་ཏོག་ཙམ་ཅིག་འཆུག་བསྡད་མཁན་འདྲ་བྱས་སོང་། འོ་དེ་ནས་བཟུང་ད་མ་འོངས་པ་ལ་དེ་འདྲའི་མ་ཡོང་ཡ་ཅིག་སྐུ་མཁྱེན། ཐུགས་རྗེ་གཟིགས། ཨ་ནི་ཕྲུ་གུ་ཚོ་གི་སེམས་ཤུགས་མ་ཆག་ཡ་ཅིག་རྒན་པ་ཚོ་གི་ཡིན་གཅིག་མིན་གཅིག་འདི་ཐུགས་བསམ་བཞེས་རོགས་ཅིག་ད་ངས་ད་ལྟ་ཞུས་བསྡད་དེ་དྲ་རྒྱ་ནང་གཟིགས་བསྡད་མཁན་ཚོ་ལ་ཞུ་གི་ཡོད། དེ་ཕེབས་བསྡད་མཁན་ཚོ་ལ་ད་ བསྔགས་བརྗོད་རང་ཞུ་ཡས་ཡིན། ཐུགས་རྗེ་གནང་སོང་། དངོས་གནས་དྲང་གནས་ལྷན་རྒྱས་ཚོ་གི་སྤུ་གུ་ཚོ་གི་སེམས་ཤུགས་སྤར་ཡ་དང་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ལ་ཅིག་ད་ལྟ་དཀའ་ངལ་འདི་འདྲའི་ཅིག་འོག་ལ་ཅིག་རྒྱབ་སྐྱོར་གནང་ཡ་དང་དེ་འདྲའི་སྐོར་ལ་ཅིག་ངས་ཐུགས་རྗེ་གནང་ཞུ་ཡས་ཡིན། ཡིན་ནའི། ཨ་ནི་ད་རིང་ང་རང་ཚོ་གི་ཅིག་འཆར་གཞི་ཡོད་པ་ནང་བཞིན་དང་ང་རང་ཚོ་གི་བསམ་པའི་ནང་ལ་ཡོད་པ་ནང་བཞིན་གྱི་དེ་འདྲ་ཅིག་བྱུང་ཐུབ་མ་སོང་། དེ་འདྲ་སོང་ཙང་མ་འོངས་པ་ལ་ཅིག་ལྷན་རྒྱས་ཚོ་གི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་འདི་དཀའ་ངལ་ཅིག་ནང་ལྷུང་སོང་ན་ང་ཚོ་བོད་མི་ཚང་མ་ལ་དཀའ་ངལ་དང་ནིའུ་ཡོག་དེ་ནི་བོད་མི་ཚང་མ་དཀའ་ངལ་ནང་ལྷུང་གི་ཡོད་རེད་མ་གཏོགས་ང་ཚོ་རྒྱུན་ལས་ཁ་ཤས་ཅིག་གང་ལ་གལ་གནད་འགག་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཚང་མས་ཀྱི་འདི་ཐུགས་འགན་ཡིན་གཅིག་མིན་གཅིག་བཞེས་རོགས་བྱེད། ཞུ་ཡས་ཡིན། ད་ལྟ་བར་དུ་དངོས་གནས་དྲང་གནས་ཐུགས་འགན་བཞེས་ནས་ཚང་མས་ཀྱི་ཧུར་ཐག་པ་ཐག་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟའི་མུ་མཐུད་ནས་ཏོག་ཙམ་ཅིག་ང་རང་ཚོ་རིག་གཞུང་དང་འདི་འདྲའི་སྒང་ཏོག་ཙམ་ཅིག་གནང་དགོས་ཡ་དེ་འདུག་གང་ཡིན་ཟེར་ན་ད་ཅིག་གི་ཕྱི་རྒྱལ་གྱི་ཌན་སི་རྒྱབ་ཡས་ཡིན་ཟེར་གྱི་འདུག་དེ་ཟེར་དུས་ང་ཚོ་ཧོལ་ནང་ལ་མི་ཤོང་གི་མེད་བ། ད་ད་རིང་དངོས་གནས་དྲང་གནས་ཀྱི་ད་རིང་དགོས་ཡས་སྒང་ལ་ང་རང་ཚོ་རིག་གཞུང་གི་ནམ་རྒྱུན་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དང་ཨ་ནི་ང་རང་ཚོ་རིག་གཞུང་གཅེས་འཛིན་དང་དེ་འདྲའི་བཤད་པའི་སྒང་ལ་ད་རིང་མི་ཉུང་ཉུང་ཞིག་ད་རེད་ཤག་དེ་འདྲ་སོང་ཙང་ཏོག་ཙམ་བློ་ཕམ་ཡོད་ཞུ་ཡས་ཡིན། ཚང་མ་དེ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་འཛོམས་ཡིན། ཨ་ནི་ང་ཆོལ་གསུམ་ཟློས་གར་གྱི་ཚོགས་མི་ཞིག་ཡིན། ད་རིང་ང་ཚོ་གཞས་སྣ་འཁྲབ་སྟོན་མང་པོ་ཅིག་འཁྲབ་པ་ཡིན། ཨ་ནི་མི་མང་ཞེ་དྲག་ཕེབས་མི་འདུག་ཡིན་ནའི་འདི་ཏོག་ཙམ་མགོ་ཚོས་པ་འདུག་འདི་ཁོ་རོ་ན་བྷའི་ར་སི་གི་དོན་དག་ལ། ཡིན་ནའི་གི་ང་ཚོ་ཧོལ་ལ་ཀེ་པ་སི་ཊི་འདི་འདི་ལས་མང་ང་ཡོད་རེད། ཨ་ནི་མི་ཞེ་དྲག་ཕེབས་མི་འདུག་ཨ་ནི་བློ་ཕམ་ཏོག་ཙམ་བྱུང་སོང་། ང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡིན། ཨ་ནི་ང་ཚོ་ལའིབ་ལྟ་མཁན་མི་ཨོ་ཙམ་མང་པོ་འདུག་ལའིབ་ལྟ་མཁན་ལའིབ་ལྟ་ནས་རྒྱབ་སྐྱོར་གནང་མཁན་མི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་གཅིག་རྒན་བྱས་པའི་ཆ་ནས་ཨ་ནི་ངེད་ཀྱི་སྤུ་གུ་དེ་ཚོ་གསལ་བཤད་བྱས། ཁྱེད་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད་ད། ང་ཚོའི་གི་ལས་ཀ་བྱེད་དགོས་པ་དེ་ང་རང་ཚོ་གི་སོ་སོ་གི་བྱེད་སྒོ་དེ་བྱེད། ཨ་ནི་རྒྱབ་སྐྱོར་བྱེད་དང་མ་བྱེད་ཟེར་ན་མི་མང་ལག་པ་ཡོད་རེད་དེ། ཡིན་ན་ལས་མི་མང་རྒྱབ་སྐྱོར་ཕེབས་མ་ཐུབ་པ་ཡིན་ནའི་ང་ཚོ་དྲ་རྒྱའི་ངོས་ནས་འདུག་བྱེད་དུས་ག་ནས་ང་ཚོ་ཆོལ་གསུམ་ནིའུ་ཡོག་དང་ནིའུ་ཇར་སི་གི་ཆོལ་གསུམ་ཟློས་གར་རང་འཇགས་བསྡད་ཡོད་ད་ལབ་ཡ་རེད། ད་དེ་འདྲའི་ཅིག་གི་རྣམ་པ་ཞིག་བསྟན་ནས་ཨ་ནི་སྤུ་གུ་ཚོ་ལ་ངས་ནམ་རྒྱུན་འདུག་བཤད་བསྡད་ཀྱི་ཡོད། ཡིན་ནའི་སྤུ་གུ་ཚོ་གི་ད་ལྟ་ཅིག་གཞས་འཁྲབ་སྟངས་དང་འདི་ཚོ་བྱས་ནས་དཔེ་ཡག་པོ་བྱུང་ཟེར་ཏེ་ཁོ་རང་ཚོ་ཡིས་བཤད་བསྡད་ཀྱི་འདུག་ཨ་ནི་ང་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ད་དེ་མི་མང་མང་པོ་མེད་དུས་དེ་ད་སྤུ་གུ་ཚོ་ལ་ཡང་ཁོ་རང་ཚོ་སེམས་པ་ཕམ་མེད་ནས་ང་ཚོའི་གི་སེམས་པ་ཕམ་མ་བཅུག་པའི་དེ་ལས་འགན་རེད་བསམ་ནས་ཨ་ནི་དེ་ཅིག་སོ་སོ་གི་འོ་དུ་ཅིག་འབད་བརྩོན་བྱེད་དུས་ཅི་ད་ལྟ་མི་མང་ཉུང་ལ་བལྟས་ནས་ཁོ་རང་ཚོ་ངས་ད་གིན་ཁོ་རང་ཚོ་ལ་ཞུས་པ་ཡིན། ཁོ་ཚོ་ཏོག་ཙམ་ཅིག་དང་པོ་མ་འཁྲབ་ཉིན་ནས་སེམས་ཤུགས་ཆག་ཡོད་འགྲོ་ཞིག་འདུག་མི་འདི་མ་འདི་ཡོད་མ་རེད། འདི་མ་འདི་མ་རེད། ངས་ཁོ་རང་ཚོ་ལ་ཞུས་པ་ཡིན། ད་ལྟ་དེ་ལྟ་མཁན་མེད་པ་ནས་དྲ་རྒྱ་ནང་ལ་མི་ལྟ་མཁན་མང་པོ་ཡོད་རེད་ད་ཟེར་ནས་ངས་འདི་ཞུས། ཁྱེད་རང་ཚོ་སེམས་ཤུགས་ཆག་ཡ་ཡོད་མ་རེད་ད་ལས། ཁྱེད་རང་ཚོ་ད་ལྟ་དྲ་རྒྱ་ནང་ལ་མི་མང་པོ་ལྟ་གི་ཡོད་རེད་དེ་མི་དེ་ཕེབས་ཡོད་མ་རེད། དངོས་གནས་བྱས་ན་དངོས་སུ་ཕེབས་དགོས་ཀྱི་རེད། ཡིན་ནའི་འདི་ཕེབས་མ་ཐུབ་དུས་ཧ་ཅང་གི་སེམས་པ་སྐྱོ་བོ་རེད། ག་རེ་ཡིན་ཟེར་ན། སྤུ་གུ་ཚོ་གི་དུས་ཚོད་མང་པོ་དེ་འདྲ་ཞིག་བཏང་བྱས་དེ་ལ་ང་ཚོ་ཁྱུག་ཙམ་རིང་ལ་ཆུ་ཚོད་2-3ཞིག་གཞས་འཁྲབ་པ་ལ་ཕེབས་མ་ཐུབ་དུས། དངོས་གནས་འདི་བློ་ཕམ་གྱི་རང་བཞིན་ཞིག་རེད་བ། ང་ཚོ་སྤུ་གུ་ལ་སེམས་ཤུགས་སྤར་ཡ་དེ་ད་ང་ཚོ་ག་འདྲས་བྱས་ནས་ཨ་ནི་ཅིག་ལབ་པའི་ཞོར་ལ་ད་དེ་བཤད་མ་ཤེས་པ་འདྲ་ཞིག་སྤྱི་བཏང་གི་བློ་ཕམ་དེ་ཡོང་གི་འདུག་འོ་དེ་ཞུ་ཡ་ཡིན་མ་གཏོགས་གཞན་པ་དམིགས་བསལ་ད་དེ་ཞུ་ཡ་མི་འདུག་ད་ད་རེས་ང་ཚོའི་གི་ད་སྔོན་མ་ནས་ད་ད་ལྟ་ནིའུ་ཡོག་དང་ནིའུ་ཇར་སིའི་ནང་ལོགས་ལ་ཡ་ཆོལ་གསུམ་ཟློས་གར་དེ་བཙུགས་བྱས། ཨ་ནི་ད་ལྟ་དཔལ་འབྱོར་འདུ་འགོད་ཅིག་ད་ལོ་རེ་རེ་ལ་རེ་རེ་དེ་འདྲ་བྱས་གྲ་སྒྲིག་ཞུ་དགོས་རེད་བ། འདི་དེ་ཨ་ནི་ད་ལྟ་དུས་ཚོད་འདྲ་བོ་དེ་ད་ད་ལྟ་ང་ཚོའི་གི་ཐུགས་རྗེ་ལེགས་འབུལ་ད་ལྟ་ཨ་རི་གི་དེའི་གུང་སེང་འདི་སྟབས་བསྟུན་ནས་ཨ་ནི་ང་ཚོའི་གི་ད་ད་ལྟ་སྔོན་མ་ནས་ད་ལོ་ད་ལོ་27འཁོར་བའི་དེ་འདྲ་གྲ་སྒྲིག་ཞུས་རེད། འདི་ལ་ཡིན་ན་ད་ད་རིང་དེ་ཁོང་ཚོས་ད་ལྟ་སྤུ་གུ་དེ་ཚོ་གི་དཔེ་འཁྲབ་སྟོན་ཧ་ལས་ཡ་ཞེ་པོ་ཅིག་ཡག་པོ་དེ་འདྲའི་གྲ་སྒྲིག་ཞུས་ཤག་འདི་ལ་ཡ་ད་ད་རེས་སྟབས་མ་ལེགས་པ་ཅིག་ལ་ཡ་ནི་རྒྱབ་སྐྱོར་གནང་མཁན་ད་རྒན་པ་དེ་ཚོས་སྤྱི་བཏང་སྔོན་ཕྱིན་ན་ད་སྤུ་གུའི་གི་ད་ལས་ཀ་བྱེད་པ་དེ་ལ་ཡ་རྒྱབ་སྐྱོར་གནང་དགོས་ཡ་ཞིག་ཡོད་རེད། ཡིན་ནའི་ད་རེས་ཉུང་ཉུང་ཞེ་པོ་ཅིག་རྩ་བའི་གི་ད་ང་ཚོའི་གི་ད་རེས་ད་འཛམ་གླིང་ཁོ་རའི་ནང་ལ་ཡང་ན་ཚའི་རྐྱེན་གྱིས་ཅིག་གི་མང་པོ་འཛོམས་མ་ཐུབ་ད་དེ་འདྲ་ཡོང་གི་ཡོད་རེད་བ། ཡིན་ནའི་ལས་ང་ཚོའི་གི་ད་ལྟ་ཁོ་རང་ཚོ་གྲ་སྒྲིག་གནང་མཁན་གི་ཨ་ནི་ཚོགས་ཁང་ལ་དཔག་པའི་གི་མི་ཨ་ནི་བཞུགས་ས་རེད། ཨ་ནི་ད་ལྟ་ད་ཅིག་དངོས་གོས་བྱེད་ཡག་གི་འདི་འདྲའི་དེ་ཡག་འཛུལ་དུས་ཁོ་ནི་ཡག་ད་ཅིག་གི་ཚ་བ་ལྟ་ཡག་སོགས་པ་འདི་འདྲའི་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་དེ་འདྲའི་རྐྱེན་པས་ཀྱི་ཡང་ཧ་ལས་པའི་གི་ཚད་འདྲ་བོ་ཅིག་རྒྱག་ཡས་ཀྱི་དེ་འདྲས་མ་རེད། ཁོ་རང་ཚོའི་གི་གཞུང་གི་གཞི་བཟུང་བྱས་ནས་ད་ཅིག་གི་ངོ་རྒོལ་བྱེད་དགོས་ད་ས་བྱེད་ལས་ཚང་མ་གྲ་སྒྲིག་གནང་བྱས། ཨ་ནི་ད་རེས་དེ་ལ་ཡ་ཏོག་ཙམ་བློ་ཕམ་ཅིག་ལ་ཡ་ ཨ་ནི་མི་ཞེ་པོ་ཉུང་ཉུང་ཕེབས་ཤག་དེ་ཡིན་དུས་ཏོག་ཙམ་ཅིག་ད་ང་ཚོའི་གི་སྤུ་གུ་དེ་ཚོ་ལ་ཏོག་ཙམ་ཅིག་ད་ག་རེ་ཟེར་དགོས་རེད། རྒྱབ་སྐྱོར་མེད་པ་འདྲ་བོ་ཅིག་ནམ་རྒྱུན་ནས་ང་རང་ཚོས་ད་མང་པོ་ཅིག་གསུངས་བསྡད་ཡོད་རེད། རིག་གཞུང་དང་ཅིག་ཅིག་བྱེད་དགོས་རེད། ཅིག་བྱེད་དགོས་རེད་གསུངས་ལ། ཨ་ནི་དངོས་ཡོད་ཀྱི་འདི་སྒང་ལ་སླེབས་དུས་ཙམ་པ་ཨ་ནི་ཅིག་གི་གང་ག་ཡང་ཅིག་གི་ཁོ་མ་སུ་དུ་དོ་བྱས་བྱས་ཨ་ནི་ཕར་ཡང་གཡོལ་དགོས་ཡ་དེ་འདྲས། འདི་འདྲའི་འདྲ་བོ་ཅིག་ད་རེས་ཚོར་བ་འདྲ་བོ་ཞིག་སླེབས་སོང་། ང་རང་ཐོག་ནས་ང་ཚོའི་ད་ང་རའི་ཐོག་བཞག་པ་ཡིན་ན་སྔོན་མ་ད་ལོ་20ཙམ་ཟློས་གར་དེ་ནིའུ་ཡོག་ནིའུ་ཇར་སི་འདི་ནང་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་སོང་། འདི་ག་ལས་དངོས་གནས་བྱས་ན་ང་རང་ཚོའི་ནིའུ་ཡོག་ནིའུ་ཇར་སི་གི་མི་མང་ང་ཡིད་ཆེས་ཡོད། ད་ལྟ་བར་དུ་ཞུ་ཧུར་ཐག་གནང་ཚང་མས་འུར་བ་བྱས། ང་ཚོ་སྤྱི་ཁང་དེ་ལོ་མང་པོ་དཀའ་ལས་བརྒྱབ་བྱས་དེ་འདྲ་ཞིག་བྱུང་བ་རེད། ད་མཐའ་མ་དེ་ལ་སྤྱི་ཁང་བྱུང་ཚང་མ་འགྲུབ་པ་རེད་དེ་ཡང་མི་མང་གི་ཅིག་དབྱེ་བ་འདྲ་བོ་ཆགས་བསྡད་ཡོད་རེད། དེ་བློ་ཞེ་པོ་ཕམ་པོ་རེད། དེ་ཡིན་དུས་ཙམ་པ་ཚང་མ་བློ་དགོངས་པ་བཞེས། ཅིག་གཅིག་སྒྲིལ་ཡོང་ཡ་ཅིག་གནས་ཚུལ་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། དེ་ལ་ཕར་བསམ་བློ་རྒྱ་ཆེན་པོ་བཏང་ན་དགོངས་པ་བཞེས། ང་ཚོ་ཅིག་སྤྱི་ཁང་འདི་འདྲ་ཡག་པོ་དེ་ལ་ཚང་མ་ཨ་རུ་ཨ་རུ་ངས་ཚ་པོ་ཙམ་ཅིག་གང་ལྟར་ཧུར་ཐག་པར་ཐག་ཡོང་ཡ་ཅིག་མ་འོངས་པ་ལ་ཡ་ནི་དགོངས་པ་བཞེས་རོགས་བྱེད་ཟེར་འོ་འདི་ཞུ་རྒྱུ་བྱུང་སོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་རྡོ་རྗེ་ལགས་གཅིག་གསུངས་དང་། ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་ལབ་སྙིང་འདོད་ལབ་ན་ད་རིང་རིག་གཞུང་སྲུང་སྐྱོབ་བྱེད་ཡ་དོན་དག་ལ་སྤུ་གུ་ཆུང་ཆུང་དེ་ཚོ་མང་པོ་ཅིག་གིས་ད་ཞབས་བྲོ་འཁྲབ་གཞས་བཏང་བྱེད་ཀྱི་འདུག་དེ་འདི་བྱེད་དུས་སྒང་ལ་ད་ཁོ་རང་ཚོ་ལ་སྤུ་གུ་ཆུང་ཆུང་དེ་ཚོ་གིས་དངོས་གནས་ཁོ་རང་གིས་ཡང་ཅིག་གྲ་སྒྲིག་ཡག་པོ་མེད་མཁན་དེ་འདྲ་ནི་རེད་མི་འདུག་དངོས་གནས་ཁོ་རང་གིས་དཔེ་ཡག་པོ་འཁྲབ་གནང་གི་འདུག་ཡག་པོ་བཏང་གནང་གི་འདུག་དེ་མི་མང་པོ་ཅིག་མེད་དུས་སྒང་ལ་ཨ་ནི་དངོས་གནས་ཁོ་རང་གིས་ཁོ་རང་ཚོ་ཡིན་ན་དཔེ་བློ་ཕམ་གྱི་རྣམ་པ་ཅིག་བསྟན་གྱི་འདུག་ཁོ་རང་ཚོ་ཡིན་ན་ཨ་ནི་ལོ་ནི་དངོས་གནས་ཁོ་རང་ཚང་མ་ལོ་12 13 17 20དེ་འདྲ་རེད་ཤག་ཚང་མ་ལོ་འཁྲབ་མཁན་དེ་ཚོ་ཚང་མ་ལོ། ཨ་ནི་ད་ལྟ་ང་རང་ཚོ་ནིའུ་ཡོག་ལ་ད་ཅིག་སྐད་ཆ་འདྲ་མ་འདྲ་ཅིག་ཡོང་དུས་སྒང་ལ་མི་མང་པོ་ཅིག་གིས་ད་འཛོམས་འདྲ་མ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། དངོས་གནས་ཁོ་རང་གིས་ང་རང་ཚོ་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ད་སྤུ་གུ་ཚོ་གི་ཅིག་ལས་འགན་སྤེལ་ཡོང་དུས་སྒང་ལ་ང་རང་ཚོ་མི་མང་གིས་རྒྱབ་སྐྱོར་བྱེད་མ་ཐུབ་དུས་སྒང་ལ་དངོས་གནས་ཁོ་རང་ང་རང་འདྲ་པོ་ཅིག་ཡིན་ན་དཔེ་བློ་ཕམ་བྱུང་སོང་། ལགས་དེ་ག་རང་ཞུ་ཡ་ཡིན། ཨོ་རྣམ་པ་གཉིས་ལ་དྲི་བ་ཡོད། ལྟད་མོ་ག་འདྲ་བྱུང་སོང་ཞུ་ཡ་ཡིན། ཡག་པོ་བྱུང་སོང་། དཔེ་མི་སྲིད་ཡག་པོ་འདུག་དེ་འདྲའི་ཡག་པོ་བྱས་ཤག་གཟིགས་མོ་ཡག་པོ་ཞིག་བསྟན་འདུག་ཡིན་པ་ཡིན་ནའི་གི་ད་ང་ཚོ་གཟིགས་མཁན་གཟིགས་མོ་བ་མི་མང་མང་པོ་ཞིག་ཕེབས་མི་འདུག་བ། ཨ་མ་ལགས་བཀྲ་ཤིས་བདེ་ལེགས། སྐད་གཅིག་གསུངས་དང་། དེ་རིང་ལྟད་མོ་ག་འདྲ་བྱུང་སོང་། ཡག་པོ་བྱུང་སོང་། ང་རང་ཚོ་རིག་གཞུང་དེ་རྩ་ཆེན་པོ་ཅིག་དང་ང་རང་ཚོ་བོད་པའི་ངོ་བོ་ཆགས་དུས་ཙམ་པ། ང་རང་ཚོ་གཞོན་སྐྱེས་ཚོ་གིས་དོ་སྣང་བྱེད་བྱས་ཨ་ནི་ཁོ་རང་ཚོ་དུས་ཚོད་འཕར་མ་བཏང་བྱས་འདུག་སྦྱང་དུས་ཙམ་པ་ང་རང་ཚོ་རྒན་པ་ཚོ་གིས་ཨ་ནི་ཁོ་རང་ཚོ་ལ་ཡ་ཅིག་རྒྱབ་སྐྱོར་རྣམ་པ་བྱས་ནས་འདུག་ཕེབས་དགོས་ཡ་གལ་ཆེན་པོ་མཐོང་གི་ཡོད་དེ། དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་སྐྱིད་པོ་བྱུང་། ལགས་སོ། ཡ་ཡ་ཐུགས་རྗེ་ཆེ་གནང་། ཨོ་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་དང་ཨ་ནི་བརྙན་ཐུང་རྗེས་མའི་ནང་དུ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།